རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དུང་དགའ་བོ་ཡིན། ད་ང་ད་དེ་གཞིས་ཆགས་བེ་ལེ་ཀུ་ལ་ཡོད། ང་རང་ནང་ལ་ཡོད། ད་ང་ཨར་ཁང་དེ་འདྲ་ང་བྱེད་སྟངས་སུ་གཏོང་གི་མེད། བྱེད་སྟངས་དེ་གཏོང་གི་དེ་ག་མེད་ང་། དེ་འདྲ་དགའ་བོ་ཞེ་དྲག་མེད། ད་མཚམས་མཚམས་འགྲོ་ཐང་ར་ཆད་བྱེད་རོགས་ཨ་འདུག་ཟེར་ནས་ད་རེས་ཕག་ཤ་འདྲ་བོ་ཞིག་ཕ་ནས་ཉོས་ཡིན་པ། ཕག་ཤ་ར་ཕག་ཤ་དེ་ཕ་ནས་ཉོས་བྱས་ནི་དེ་ཁྱེར་ཡོང་བྱས་ནས་འབྲས་དང་དེ་ཕག་ཤ་དེ་ཟ་བ་སོང་ཙང་འདི་པར་དེ་བྱས། བེ་ཅི་ཆུང་ཆུང་ཞིག་དང་ཆུང་ང་དེ་གཅིག་གཏོང་དགོས་བསམ་བྱུང་། འོ་འདི་ཡིན་དེ་བྱས་ངའི་རོགས་པ་གཅིག་གིས་ཁོ་རང་སྦྱིན་བདག་ཐོན་སོང་བ་ཉིན་བྱས། འོ་ནས་དམག་མི་རེད་ཁོ་རང་། དེ་གི་སྦྱིན་བདག་ཐོན་ནས་ད་དེ་རིང་ཡིན་གཅིག་མིན་གཅིག་ཁྱོད་རང་འདི་དེ་རིང་ངེད་ཀྱི་ཡིན་གཟའ་སྤེན་པ་རེད་སྐྱིད་པོ་ཞིག་བསྡད་ཨ། ཁྱེད་རང་འདི་ཁྱེད་ཀྱི་སྦྱིན་བདག་ཡིན་ད་ཟེར་ཁོས་ཨུ་ཚུགས་ཀྱང་རག་མ་རེད། བེ་ལུ་གི་བེ་ལ་ལ་འོང་། ཨ་འདུག་སྦྱིན་བདག་ཐོན་ནས་ང་འདུག་ཕྱིན་ང་འདི་མ་གི། སྤྱི་བཏང་ཨར་ཁང་ཁོ་རང་ཡོད་ས་ཟ་ཡ་མེད་ལ་ང་ནང་ལ་པེག་ཕྱིར་ཁྱེར་འགྲོ་གི་ད་འགྲིག་ཡོད་ཡིན་ད་མེན་ས་ཁྱེད་རང་ནང་ལ་ཆོས་ལྷོད་ལྷོད་ཞུ་ཨ་ས། དཔེ་མ་སྲིད་ཡག་པོ་ཞེ་དྲག་རེད་བ་ཁོང་ཚོ། ང་ཚོ་ངོ་ཤེས་དེ་ལས་ནི་ངོ་ཤེས་པ་རེད་བ་ཆགས་རེད། ཁོ་རང་དམག་མི་རེད་ཤག་སྙིང་རྗེ། རྡོབ་རྡོབ་དཀར་པོ་ལ་ནི་ཁོ་རང་དམག་ལ་ཞུགས་ཁོ་ཏོ་སྙིང་རྗེ། འོ་དེ་འདྲ་ཁོ་ནས་ཁོ་རང་གིས་དེ་ང་རྩིས་པོ་རེ་བྱེད་ཀྱི་འདུག་འཇོག་ང་ཚོ་སྤུན་ཀྱག་དེ་ཁོ་རྩིས་པོ་ཆ་ཆེ་ཞིག་འདུག་འོ་ནས་དཔེ་རེད་བ་ཕྱི་ལོགས་མི་གཅིག་གིས་དེ་འདྲ་རྩིས་པོ་བྱེད་བ། འོ་ནས་དགའ་བསུ་ཞུ་བྱུང་སོང་ང་དེ་འོ་ནས་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ཞུ་ཡིན། མོ་གོ་ཟེར་ནས་ཁོ་ཨུ་ཚུགས་རྒྱག་ནས་ཅིག་ད་ཁྱེད་རང་ཆོས་ཆོས་ཟེར་འདུག་ནས་དེ་ད་རིང་ཁྱེད་རང་གཟའ་སྤེན་པ་རེད་ལྷོད་ལྷོད་རེད་ཅིག་ཆོས་དང་ཟེར་འདུག་དེ། ཨ་ནི་ལགས་སོ་ཐུགས་རྗེ་ཆེ་གནང་ལེ་ཡོང་ནས། ཁྱེད་རང་དེ་མ་གཏོང་ས་དེ་ང་གཏོང་ཡ་མེད་ལེ། ཡིན་ནའི་ནང་ལ་ཁྱེད་ལྷོད་ལྷོད་བྱོས་ཁྱེད་རང་ལྟད་མོ་ལྟ་ཡི་དེ་ཆོས་དང་དེ་རིང་གཟའ་སྤེན་པ་རེད། སྐྱིད་པོ་ཡོད་རེད་ཟེར་ད་ཞིག་ཁོ་རང་ཡང་འདྲ་སྙིང་རྗེ། འོ་དེ་འདྲའི་ཐོག་ནས་ནི་ང་ལ་འདུག་ཟེར་ནས་བི་ཡར་དང་ཕག་ཤ་འདྲ་བོ་ཞིག་འདུག་ཁོ་རང་ཡོད་འདུག་སྔགས་ཤིག་འདུག་ཟེར་ཡིན་གཅིག་མིན་གཅིག་ཆོས་རོགས་གནང་ཟེར་ནས་ཨུ་ཚུགས་རྒྱག་འདྲ་བ་མ་རེད་ཡ། སྤུ་གུ་ཡག་པོ་ཞིག་འདུག་ནས་ག་རེ་ཡིན་ནའི་མིན་ན། ང་དེ་ངའི་དམག་ཁང་ནས་ང་མཐོང་མ་མྱོང་། ཡིན་ནའི་ད་ངས་ཁོས་ངའི་མིང་འདྲ་བོ་མང་པོ་གོ་ར་རྡོབ་རྡོབ་དཀར་པོ་ཟེར་དམག་ཁང་ལ། དེ་གི་ཐོག་ད་ཁོ་རང་རྒན་འདིས་དགའ་པོ་ར་ཞིག་ག་ན་ར་བྱེད་ཟེར་བ་ནི་ང་སྤུ་གུ་དེ་ཡག་པོ་ཞིག་མཐོང་སོང་ནས་ད་ཞིག་དང་ཁོ་རང་འདིས་གཏོང་གི་འདུག་ར་བསམ་བློ་བཏང་པས་ནས་ཡིན་ནའི་ཡིན་དེ་འདྲའི་བཀའ་འཁྲོལ་མེད་པ་དེ་འདྲ་མ་རེད་ཤག་ཡག་པོ་གཏོང་གི་འདུག་ཡིན་ནའི་ང་ད་ཞེ་དྲག་གཏོང་གི་མེད་ཡག་ཅི་ད་ནས་ད་ད་རེས་འདུག་ཁོ་རང་གི་འདུག་ཡིན་གཅིག་མིན་གཅིག་ད་ཁྱེད་རང་ལ་དམིགས་བསལ་གྱི་ཡིན་ཟེར་ན་ཅིག་བཤད་ར་ད་མེད་ལ་ག་ཚོད་ནས་ཁོ་ཨུ་ཚུགས་ར་རྒྱག་གི་འདུག་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡིན་མེད། ཁྱེད་རང་ནང་ལ་ཁྲིད་བྱས་ནང་ལ་གཟིགས་མོ་གཟིགས་གཟིགས་གཟིགས་ཡང་ཆོས་དང་དཔེ་སྐྱིད་པོ་རེད་ས། ཁོ་རང་ཡག་པོ་ཞིག་ལབ་འདུག་མི། འོ་དེ་འདྲའི་ཐོག་ནས་ནི་ངས་འདུག་ཟེར་ནས་ནང་ལ་ཚུར་གྱི་ད་ལྟ་རང་འདུག་སེ་ཚར་ཚར་ཡིན། ཨ་ནི་ད་ལྟའི་དེ་ལྟད་མོ་འདི་ཅི་དང་ག་རེ་ཟེར་ན་འདི་འདུག་བ། གཟའ་སྤེན་པ་རེད་བ། ཨ་ནི་ད་རེས་ཨིན་ཌི་ཡན་ཨའི་ཌོལ་དང་བྱེད་མཁན་དེ་འདྲའི་འདྲ་བོ་ཞིག་འདུག་ལྟད་མོ། འོ་འདི་ཅི་དང་ངས་འདུག་ཟེར་ནས་ཨ་ནི་ད་ལྷོད་ལྷོད་ཞིག་ནང་ལ་ཅིག་གཏོང་བྱ་འདི། ཏེས་ཁ་ལག་རེད་ཟེར་ན་བསམ་དྲན་བྱུང་། འོ་འདི་གི་རྣམ་པ་ཚོར་འདུག་ཟེར་ངའི་གྲོགས་པོ་ཚང་མ་འདུག་ཟེར་ནས་ཨ་ནི་པར་རྒྱག་པའི་རྒྱུ་མཚན་འདུག་ཆགས་སོང་ཤོད། འོ་རྣམ་པ་ཚོ་འདུག་ཟེར་ནས་ནི་ཞེ་དྲག་མ་ཆོད་པ་བྱས་ཏག་ཏག་རོགས་བྱས་ནས་ནང་འདུག་དེར་སྐྱིད་པོ་ཞུ་ཡོད་རེད། ད་ལྟ་ཁ་ལས་བྱེད་འདི་ཚོ་ད་ཚེ་རིང་གུང་སེང་རེད་བ། གཟའ་སྤེན་པ་ཉིན་པ་ཆུ་རེད་བ། དེ་འདུག་ཨ་ནི་ལས་བྱེད་ཚོ་ཡིན་པ་ཡིན་ན་ང་རང་གྲོགས་པོ་ཡོད་རྒྱུ་དེ་ལས་བྱེད་ཚོས་ཨ་ནི་ཞེ་དྲག་མ་ཆོད་པ་བྱས་ཏེས་ཅིག་ཆོད་ན་སྐྱེ་དམན་མཉམ་དུ་ལ་འབྲེལ་བ་བྱས་སོ་སོ་གི་ཕེ་མི་ལི་མཉམ་དུ་ལ་སྐྱིད་པོ་ཡོང་ཡ་ཞིག་དེ་འདྲ་ཞིག་གི་ཐོག་ལ་ནི་ཞེ་དྲག་གཏོང་ན་ཡག་པོ་མ་རེད་བ། ད་ཏོག་ཙམ་སོ་སོ་ད་ཅིག་དཀའ་ལས་ཁ་ཤས་དེ་ཚོ་མ་བེད་སྤྱོད་ཏོག་ཙམ་གཏོང་བ་ལ་གནད་འགག་ཁེལ་ཡོད་མ་རེད་བ། ཡིན་ནའི་བསྐྱར་ལོག་ཤོར་ཡ་མེད་པར་ད་དེ་ཁྱོན་ནས་བྱེད་རྒྱུ་མ་རེད་ཞུ་ཡ་ཡིན། ཏོག་ཙམ་གང་ཡིན་ཟེར་ན་ད་སོ་ཨེན་ཊར་ཊེན་འདྲ་པོ་ཞིག་རེད་བ། འོ་འདི་ཞུ་ཡ། འདི་རྣམ་པ་ཚོ་ཚང་མ་ལ་ངའི་གྲོགས་པོ་ག་ཚོད་ཡོད་པ་ཚང་མ་ལ་རྡ་རམ་ས་གཞུང་དང་ལ་དྭགས་གཞུང་དང་ཕྱི་རྒྱལ་ཡུལ་གྲུ་ག་ག་བ་བཞུགས་ཡོད་ནས་འདི་ཚང་མ་ནང་མི་ནང་དུ་བཞུགས་ཡོད་དེ་བརྟན་པོ་ཡག་པོ་ཞིག་ཞུ་རོགས་གནང་ཞུ་ཡ། སྐྱིད་པོ་བྱས་ནས་ལས་ཀ་བྱེད་པ་ལས་སྐྱིད་པོ་བྱེད་བཞིན་པ་དགོས་ལ་སྤུ་གུ་ལས་སྐྱིད་པོ་ལས་སོ་སོའི་སྐྱིད་པོ་བྱེད་དགོས་ལ་ཚང་མ་མཉམ་དུ་མཐུན་ནས་ནི་དཔེ་ཆ་དང་ག་རེ་བྱེད་དགོས་དེ་འདི་བསམ་བློ་བཏང་ཡོད། རྣམ་པ་ཚོ་འདུག་རུག་རུག་བྱས་ནས་སྐྱིད་པོ་ཞུ་རོགས་གནང་ཞེས་ཁ་ཤས་ཀ་སྤུ་གུ་དང་སྤུན་ཀྱག་བར་ཁ་འཐོར་བྱས་ནས་དཔེ་ཐབས་སྐྱོ་རོགས་སེམས་པ་སྐྱོ་བོ་རོགས་ནས་འོ་དེ་འདི་རྣམ་པ་ཚོ་འདི་འདྲ་ཐོག་ལས་ག་དུས་ནས་མ་གནང་བ་བྱས་ད་ལྟ་རུག་རུག་ཡོད་པ་ཙམ་གྱི་བསམ་བྱས་ཚང་མ་རུག་རུག་བྱས་ཁ་ཧུ་ཅིག་ཞུ་རོགས་གནང་ཞུ་ཡ། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་ཡིན་ནའི་རེད། ལ་དྭགས་ལ་བཞུགས་མཁན་ཡིན་ནའི་རེད། སྤྱིར་བཏང་བལ་ཡུལ་བཞུགས་མཁན་ཡིན་ནའི་ང་ཚོ་གཞིས་ཆགས་བསྡད་དེ་ལྷོ་ཕྱོགས་ལ་གཞིས་ཆགས་ག་ཚོད་ཡོད་མེད་ཚང་མ་ལ་འདུག་ཟེར་ནས་ནང་དོན་ཐོག་ལ་ཡང་དཔེ་འཆམ་པོ་ཞུ་རོགས་བྱེད་ཞུ་ཡ་ཡིན། ཁ་ཆེ་དེ་འདྲ་ཐོག་ལ་མང་པོ་བྱས་ནས་ཡར་མར་དཀྲུག་གང་བྱུང་ཆག་སྐོར་དེ་ཡིན་ནའི་ད་དུས་རབས་21་རེད། སེམས་པ་འདི་འདྲ་མེད་གི་འདི་འདྲ་བྱེད་འོས་སོ་སོ་དེ་འདི་ལ་དཔེ་མ་ལྟ་བ་བྱས་སོ་སོ་ནང་ཁུལ་ལ་ནང་མི་འདི་ཚོ་རུག་རུག་བཟོ་ཐུབ་ཡ་བསམ་བཏང་བ་རེད་ཞུ་ཡ། རྒྱལ་བ་རིན་པོ་ཆེ་ག་དུས་ནས་བཀའ་སློབ་གནང་དགོས་རེད་བ། དེ་བཀའ་སློབ་དེ་བརྩིས་པས་ན་ནང་མི་ཧ་ཡག་པོ་ཞུ་བས་ན་མི་རྩར་འགྲོ་དུས་ནས་སྐྱིད་པོ་ར་ནང་མི་དེ་གང་ཚང་དཔེ་མ་སྲིད་འཆམ་པོ་ཞུ་ད་བ་དཔེ་མ་སྲིད། སོ་སོས་ནས་པྲའུ་ཌི་སྐྱེ་སོ་སོས་ནས་ཀུན་སྤྱོད་སྦྱིན་པ་ཡ་ཁྱབ་འགྲོ་ཡ་ར་ངའི་སྤུ་གུ་དང་ནང་མི་ཚང་མ་ཁྲག་ཁྲག་ཡོད་བསམ་བཞིན་མི་ལྟ་དུས་ཙམ་ལ་མི་འདི་ཚོའི་ཀུན་སྤྱོད་ཚང་འགྱོད་པ་སྐྱེ་དེ་འདྲ་འོ་དེ་འདྲ་བྱེད་དགོས་རེད་ཞུ་ཡ། སྐྱིད་པོ་བྱེད་དགོས་ད་འོ་ནས། ད་ཚ་ཁ་བྲལ་དེ་འདྲ་བྱས་ན་དཔེ་མ་སྲིད་ཐབས་སྐྱོ་རེད་བ། འོ་ནས་ནང་པ་སངས་རྒྱས་རེད་བ་དེ་རྒྱལ་བ་རིན་པོ་ཆེ་བཀའ་སློབ་འདི་འདྲ་ཞིག་གནང་ར་བཀའ་སློབ་འདི་ལ་ཏོག་ཙམ་མེད་ཀྱི་ཞག་རྩིས་ཡོད་པ་ནས་རྩིས་རྒྱག་ནས་ཏོག་ཙམ་རྩིས་དགོས་ད་འོ་ནས། སངས་རྒྱས་སྐུ་ལུམ་པ་ཅིག་བཞུགས་ར་ང་རང་ཚོ་དཔེ་བསོད་བདེ་ཆེན་པོ་ར་ང་རང་ཚོ་ནང་པ་སངས་རྒྱས་དེ་ང་རང་ཚོ་དེ་བོད་མི་ཚོ་དཀོན་མཆོག་ རྒྱལ་པོ་ཟེར་ནས་སངས་རྒྱས་ཟེར་ནས་དེ་ཁུ་ཐུག་རང་འཛམ་བུ་གླིང་གཞན་དང་མ་འདྲ་གི་སྟོན་ཡ་ཡོད་རེད་བ། དེ་ཡིན་དུས་ཙམ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། འོ་འདུག་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་དེ་དང་ག་རེ་ནས་ངའི་ཐོག་ལ་ནི་དཀྲུག་ཤིང་རྒྱག་ཡ་མང་པོ་རེད་དེ། དེ་ཚོ་སྐད་ཆ་པར་ཧ་གོ་ནས་བསམ་བློ་བཏང་ནས་སྐད་ཤོད་རོགས་བྱེད་རེད། ཀོ་མེན་བྲིས་ཡ་ན་ཧ་གོ་ནས་བྲིས་རོགས་ཞེས་ཞུ་ཡ། ཁ་ཚ་འདྲ་མ་རེད། དེ་འདྲ་བྲིས་གི་འདུག་ཡག་པོ་མ་རེད་བ། འོ་ན་ཟེར། སྤུན་ཀྱག་ནང་ལ་གདིང་ཚད། སྤུན་ཀྱག་ནང་ལོགས་ལ་དམ་ཚིག་བཟོ་ཡ་ཉེན་ཁ་འདུག་བ། དེ་འདྲ་བྲིས་མཁན་དེ་ཚོས་ཁོ་རང་ཚོ་ག་རེ་རག་ཡོད་ན་གང་ཤེས། ཕ་གིའི་བྱེད་སྟངས་ག་རེ་དེ་ཚང་མ་མགོ་ཚོས་འོར་ད། མགོ་ཚོས་ནས་གཞི་ནས་མིས་མ་མཐོང་སྐད་ཆ་དེ་ཕར་ཚུར་འདྲ་མ་རེ་བཤད་ཀྱི་འདུག་འདི་གི་ལ་ཡིད་ཆེས་བྱེད་བཤད་དེ་ཐབས་སྐྱོ་པོ་ཞེ་དྲག་རེད། འོ་ན་དེང་སང་དུས་ཚོད་ལ་བསམ་བློ་བཏང་ཤེས་མ་རེད། སྤུ་གུ་ཆུང་ཆུང་ནས་བསམ་བློ་བཏང་ཤེས་དགོས་རེད། སྔོན་མ་དང་འདྲ་གི་མ་རེད་བ། འོ་དེ་ཡིན་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་གཅིག་གིས་ར། ནང་དོན་ཐོག་ལ་སྐད་ཆ་ཁྱད་མཚར་འདི་འདྲ་ཞིག་ཡོད་ན་ད་འདི་དཀྲོག་གཏམ་རེད་འདུག་ཨ་བསམ་དྲན་འདི་དྲན་ཅིག་ཡ་བྱེད་རྒྱུ་ཡོད་མ་དེ་ཚོ་ལ་སྐད་ཆ་དེ་འདྲ་ལ། འོ་འདུག་ཞུ་ཡ། རྣམ་པ་ཚོ་ཚང་མ་ཨ་ནི་དགའ་བོ་སྐྱིད་པོ་ཐོག་ནས་བཞུགས་རོགས་གནང་ཞུ་ཡ། ནང་མི་ག་བ་ཡིན་ན་ཁ་བྲལ་མེད་པ་ཐོག་ནས་འཆམ་པོ་བཞུགས་རོགས་གནང་ཞུ་ཡ། དེ་ག་ཙི་ཞིག་ངེད་ཀྱི་རྣམ་པ་ཚོ་ཚང་མ་ལ་ང་ད་འདི་སྦེལ་ཀོབ་ཡོད། ད་དེ་མཆོད་རྟེན་ཕ་གི་ད་མི་འགྱུར་དུ་འཇུག་སྐོར་ལ་འགྲོ་བསྡད་ཡོད། འདི་ཡིན་དུས་ངས་ཚང་མ་ལོ་ལ་འདི་འདྲའི་ཁ་བྲལ་མ་ཡོང་གི་ད་ཕྱི་གི་ཡུལ་གྲུ་ག་བ་བཞུགས་ཡོད་འདི་གནས་ཚུལ་བལྟས་ཚེ་རིང་སྐོར་དེ་འདི་འདྲ་མ་ཡོང་གི་སྨོན་ལམ་སྐྱོན་གི་ཡིན་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་ང་རང་བོད་པའི་འདི་འདྲའི་གནས་ཚུལ་ཆགས་ཞུ་བའི་འདི་འདྲའི་ཚོ་ལ་ཚ་བར་འགྲིག་རོགས་འགྲིག་པོ་ཡོང་ཡ་དང་ནི་གནོད་སྐྱོན་བར་ཆད་ཁྱོན་མ་ཡོང་གི་སྨོན་ལམ་རྒྱག་ཡ་ཡིན་ཞུ་ཡ། བཀྲ་ཤིས་བདེ་ལེགས།